ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་27དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་29རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སུད་སི་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་བའི་སྐོར་དང་། འཕགས་བོད་འབྲེལ་མཐུད་ལས་ཁང་ནས་རྒྱ་གར་མུམ་བྷའི་ནང་དུ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བའི་སྐོར། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གིས་འཇམ་དབྱངས་བློ་འཕེལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་16འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་སྐུ་ཚབ་དོན་ཁང་གི་དྲུང་ཆེ་ལྷན་ཞུགས་གནང་བའི་སྐོར། ལས་བྱེད་འདེམས་ཁོངས་ལྷན་ཁང་ནས་བཀའ་དྲུང་ཡིག་ཚང་ཆེད་སྲི་ཞུའི་ལས་བྱེད་ཅིག་གསར་འདེམས་གནང་རྒྱུའི་གསལ་བསྒྲགས་སྤེལ་བའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་སུད་སི་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་24ཉིན་ཛུ་རིག་གྲོང་ཁྱེར་ནང་ལ་སུད་སི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་མཆོག་དང་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་སྐོར་དང་། སུད་སིར་གནས་སྡོད་བོད་མིའི་བདེ་སྡུག་སྐོར་ལ་སྙན་སེང་ཞུས་འདུག་གཞན་ཡང་ཉིན་དེར་སྤྱི་འཐུས་རྣམ་པས་སུད་སི་རུས་རྒྱན་ཆོས་འཁོར་དགོན་དུ་གཟིགས་སྐོར་དུ་ཕེབས་ཏེ། དགོན་པའི་མཁན་པོ་དགེ་བཤེས་བསྟན་འཛིན་བྱང་ཆུབ་ལགས་དང་། བླ་མ་བསྟན་འཛིན་ལགས། འཛིན་སྐྱོང་འགན་འཛིན་པི་ཊར་ཨོ་བར་ཧོལ་ཛར་ལགས་བཅས་དང་ཐུག་འཕྲད་གནང་འདུག་གཞན་ཡང་ཛུ་རིག་ནང་དུ་ཕྱི་ཚེས་25ཉིན་ལ་སྤྱི་འཐུས་རྣམ་པས་ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་མཱ་རི་ཡོ་ཧྥེ་ར་མཆོག་དང་མཇལ་འཕྲད་ཡང་གནང་འདུག་དེ་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ལས་ཁུངས་སུ་ཆེད་ཕེབས་ཀྱིས་བོད་རིགས་ཚོགས་པའི་ཚོགས་མི་རྣམ་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ། ཆོས་ཚོགས་ཁག་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་བཅས་ཀྱི་སྐུ་ཚབ་རྣམ་པ་དང་མཇལ་འཕྲད་ཀྱིས་ཚོགས་འདུ་སྐོང་ཚོགས་ཡང་གནང་འདུག་ཐེངས་འདིར་ཕྱི་ཚེས་26ཉིན་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སུད་སིར་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་འབྲེལ། ཡུ་རོབ་རྒྱལ་ཁབ་སུད་སི་ནང་གི་བོད་དོན་ཞུ་སྐུལ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། སུད་སི་ནང་གི་བོད་དོན་ཞུ་སྐུལ་གནང་བའི་སྐབས་སུ་སྤྱི་འཐུས་རྣམ་པ་དང་ལྷན་དུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ལྷན་བཅར་ཡོད་པ་རེད། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་འཐབ་རྩོད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་སུད་སི་ནང་དུ་ཟླ་བ་འདིའི་ཚེས་18ནས་27བར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་ལ། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཚེས་19ནས་23བར་སུད་སི་རྒྱལ་ཁབ་ཧྥ་རན་སི་ནང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་འཕགས་བོད་འབྲེལ་མཐུད་ལས་ཁང་ནས་རྒྱ་གར་མུམ་བྷའི་ནང་དུ་ཆབ་སྲིད་མི་སྣ་དང་ཤེས་ཡོན་ཅན། གསར་འགོད་པ། གློག་བརྙན་བཟོ་སྐྲུན་པ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་དང་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་གནང་འདུག་དེ་ཡང་བོད་དོན་དྲིལ་བསྒྲགས་དང་གོ་རྟོགས་ཀྱི་ལས་རིམ་ཁོངས་ཆ་ཐར་པ་ཏི་ཤི་བ་ཇི་མཐོ་རིམ་སློབ་གྲྭར་བོད་དོན་ཉིན་མོ་ཞེས་པའི་ལས་འགུལ་སྤེལ་འདུག་ཅིང་། སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་སློབ་མ་རྣམས་ལ་འཕགས་བོད་གཉིས་ཀྱི་ལོ་རྒྱུས་དང་རིག་གཞུང་། ཆབ་སྲིད་ཀྱི་འབྲེལ་ལམ་སྐོར་ལ་གསུངས་ཤིང་། བོད་ཀྱི་གནད་དོན་སྐོར་དང་འབྲེལ་བོད་མཐོ་སྒང་གི་ཁོར་ཡུག་དང་སྲུང་སྐྱོབ་ལ་རྒྱ་གར་གྱི་རྒྱབ་སྐྱོར་དགོས་གལ་སྐོར་ལ་གསལ་སྟོན་གནང་འདུག་ཡང་འཕགས་བོད་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་རྒྱ་གར་བོ་ལི་ཝུཌ་ཀྱི་གློག་བརྙན་བཟོ་སྐྲུན་གནང་མཁན་སྐུ་ཞབས་རཱཇ་ས་ཏི་ཡམ་ལགས་དང་། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ཤ་ཤི་རན་ཇན་ལགས་སོ་སོར་མཇལ་འཕྲད་ཀྱིས་རྒྱ་གར་གྱི་གློག་བརྙན་དང་གསར་འགྱུར་བརྒྱུད་ལམ་ཁག་གི་ནང་བོད་དོན་དྲིལ་བསྒྲགས་ཡོང་ཐབས་ཐད་ལ་གྲོས་བསྡུར་གནང་འདུག་གཞན་ཡང་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་མ་ཧཱ་རཱཤ་ཊྲ་མངའ་སྡེའི་ཀོང་རེས་ཆབ་སྲིད་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་སན་ཏོཤ་རོ་ཧིན་དཱས་ལགས་དང་། རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཝར་ཤ་གྷའི་ཀ꯭ཝཱཌ་ལགས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག་ལ། ཁྱབ་ཁོངས་སུད་ཚོང་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་ཡོང་བའི་རེ་སྐུལ་ཞུས་འདུག་ཉེ་ལམ་ཕྱི་ཚེས་26རེས་གཟའ་སྤེན་པའི་ཉིན་ལ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརཔ་ཏུ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གིས་འཇམ་དབྱངས་བློ་འཕེལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་16འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་། སྐུ་ཚབ་དོན་ཁང་གི་ཡུ་རོབ་འབྲེལ་མཐུད་པ་བསྟན་འཛིན་ཕུན་ཚོགས་ལགས། ཧི་མ་ལ་ཡ་སྒྲོལ་མ་ཆོས་ཚོགས་ཀྱི་འགན་འཛིན་མེ་ཏོག་རིན་པོ་ཆེ་མཆོག་བཤད་སྒྲུབ་བསྟན་རྒྱས་གླིང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་ཚེ་བརྟན་ཕུན་ཚོགས་ལགས། ས་གནས་བོད་མིའི་ཚོགས་པ་ཁག་གི་ཚོགས་གཙོ་དང་ནང་བཞིན་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་ཁག་དྲུག་གི་དགེ་ལས་སློབ་ཕྲུག་དང་ཕ་མ་བཅས་མཉམ་ཞུགས་གནང་འདུག་མཛད་སྒོའི་ཐོག་ལ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་སློབ་གྲྭ་ཁག་དྲུག་གི་སློབ་གྲྭ་སོ་སོའི་སློབ་མ་རྩེ་ཕུད་གསུམ་དང་མཐར་ཕྱིན་སློབ་མ་རྣམས་ལ་ཕྱག་འཁྱེར་དང་། ད་ག་ནང་བཞིན་རིག་གཞུང་འཁྲབ་སྟོན་དང་སྙན་ངག་གྱེར་འདོན་གྱི་ལམ་ནས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག་ བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བཀའ་དྲུང་ཡིག་ཚང་དུ་ལས་དོན་ས་མིག་ཐོག་སྲི་ཞུའི་ལས་བྱེད་ཅིག་གསར་འདེམས་གནང་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་བཀའ་དྲུང་ཡིག་ཚང་ཆེད་དུ་ཉེ་བའི་ཁྲིམས་ལུགས་རབ་འབྱམས་པ་LLB་ལག་འཁྱེར་ཡོད་པའི་ལས་བྱེད་ཅིག་ལས་དོན་ས་མིག་ཐོག་ལ་གསར་འདེམས་བསྐོ་གཞག་གནང་རྒྱུ་རེད་འདུག་ས་མིག་འདིའི་ཆེད་དུ་རང་ཉིད་ཀྱི་ཉེ་བའི་ཁྲིམས་ལུགས་རབ་འབྱམས་པ་LLB་ཐོན་པའི་ཤེས་ཚད་ལག་འཁྱེར་དང་རང་ལོ་25་ལས་མི་ཉུང་ཞིང་རང་ལོ་40་ལས་མ་བརྒལ་བ་དགོས་ཀྱི་འདུག་གསར་འདེམས་ཀྱི་རྒྱུགས་གཞིའི་ཁོངས་སུ་བོད་ཡིག་ཐོག་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྤྱི་དམངས་གཏུག་བཤེར་གྱི་ཁྲིམས་ཡིག་ས་ཁང་སྒྲིག་གཞི་གསུམ་གྱི་ཐོག་ལ་བྲིས་རྒྱུགས་དང་ངག་རྒྱུགས་ལེན་རྒྱུ་རེད་འདུག་ལ། དབྱིན་ཡིག་ཐོག་ལ་རྒྱ་གར་དང་རྒྱལ་སྤྱིའི་ཁྲིམས་ལུགས་སྐོར་ལ་བྲིས་རྒྱུགས་དང་ངག་རྒྱུགས་ལེན་རྒྱུ་རེད་འདུག་མང་ཚོགས་ཁྲོད་ལ་གོང་དུ་ཞུས་པའི་ས་མིག་འདིའི་ཆེད་དུ་ཆ་རྐྱེན་ཚང་ཞིང་རང་རེའི་རྩ་དོན་ཐོག་ལ་ཞབས་ཞུ་སྒྲུབ་བློ་ཡོད་རིགས་ནས་tibet.net་ཡང་ན་འདེམས་བསྐོ་ལྷན་ཁང་.net་ནང་ཡོད་པའི་དྲ་ཐོག་འཚང་སྙན་འགེངས་ཤོག་ཐོག་ལ་ཞིབ་བཀང་གིས་ཟླ་བ་རྗེས་མ་སྟེ་སྤྱི་ཟླ་11་པའི་ཚེས་20་འགྱངས་མེད་དྲ་ལམ་བརྒྱུད་ཕུལ་ཐུབ་པ་བགྱིད་ཀྱི་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།